ང་ནི་ཆུ་ཡིན། མིའི་རིགས་ཀྱི་ངོས་ནས་བཤད་ན་ང་རིན་ཐང་གང་ཡང་ཡོད་མ་རེད། ཡིན་ནའི། ཆུ་ནི་ཚད་གཞི་ཡོད་པ་དང་། མི་འབོར་གྱི་འཕེལ་རྒྱས་ནི་ཚད་གཞི་མེད་པ་ཞིག་རེད། ང་ཆར་ཆུ་ལ་གྱུར་ནས་རི་ཀླུང་གང་སར་བབས་ཏེ་ཆུ་ཕྲན་ནང་དུ་རྒྱུགས་ཤིང་། མཐར་རྒྱ་མཚོའི་ནང་ལ་ཐིམ། ང་མིའི་རིགས་ལ་མཁོ་བའི་འཐུང་ཆུ་འགྱུར་བར་སྐབས་རེ་ལོ་ཁྲི་ཕྲག་འགོར་གྱི་ཡོད། འོན་ཀྱང་མིའི་རིགས་ཀྱི་ངོས་ནས་ང་ནི་རིན་ཐང་མེད་པ་ཞིག་དང་རྫོགས་མཐའ་མེད་པ་ཞིག་ལ་བརྩི་གི་ཡོད། གལ་སྲིད་མི་འབོར་དུང་ཕྱུར་མང་པོ་འཕར་སྣོན་བྱུང་ནས་ཆུས་མིའི་རིགས་ཀྱི་དགོས་མཁོ་སྐོང་ཐབས་བྲལ་བ་ཡིན་ན། མིའི་རིགས་ཇི་ལྟར་བྱས་ནས་འཚོ་སྡོད་བྱེད་དམ། ད་ལྟ་མིའི་རིགས་ཀྱིས་ས་ཆ་དང་ཁེ་ཕན་གྱི་ཆེད་དུ་འཐབ་འཛིང་བྱེད་བཞིན་ཡོད། མ་འོངས་པར་མིའི་རིགས་ཀྱིས་དེ་བས་ཀྱང་ངའི་ཆེད་དུ་དམར་འཛིང་བྱེད་ངེས་རེད། དེ་ནི་འུ་ཐུག་གི་ཐབས་ལམ་ཞིག་རེད། དོན་དངོས་ཐོག་དེ་ལས་ལེགས་པའི་ཐབས་ལམ་ཞིག་ཡོད་པ་ནི། ཆུ་ལ་གྲོན་ཆུང་དང་སྲུང་སྐྱོབ་བྱེད་རྒྱུ་དེ་རེད།